མ་ཟེར་ན་ང་རང་ལས་ཀ་བི་ཤ་རེད། Welcome back to Chiba Siblings channel, and look who is here. She is none other than my sister. ད་ནི་ངས་ཁ་ལག་བཟོས་དང་མོ་ལ་ཧ་ར་སྤྲད་ད་ད་ལི་ཟེར་ས། ག་ལེ་ཁ་དེ་ཤི་ཡ་མོ་ལ་ས་སུ་ལེ་ཙོ་ལ་ས་སྙིང་རྗེ་སེ་ཁ་ལག་ངས་བཟོས་ཡིན་པ། ད་རིང་ང་ཚོ་གིས་འདིར་རེན་ཌམ་བི་ཌིའོ་རག་དགོས་ས། ཁྱེད་ཀྱིས་ཅིག་པ་ལ་ལས་མ་ཏོ། ཁོང་ཚོ་ཉོ་བར། ཁྱེད་མཛེས་པོ་མཐོང་གི་ཡ་ག་དེ་ཤི་ཚ་ཁྲ། མཛེས་པོ་མཐོང་མ་མ་ད། རྒྱ་ག་སུ། རྒྱ་གོར་མཐོང་འདུག་ཁ་ལོ་ཆང་མ་དེ་མི་ད་ངས་ཁྱོད། ང་ཚོ་ཡ། དེ་དེ་ད། ཀུན་བཟང་ངས་ཟ་ཁ་ལག་ཟ་བསྡད་པ། ཀུན་བཟང་ངས་གེ་དེ་གི་བཤད་པ། ཀུན་བཟང་ཁ་ལག་ཟ་བསྡད་ད་ཡ། དེ་ག་ལ་དེ་ལས་དེ། ད་ལྟ་ཀེས་ཅིག་ད་ལྟ་མར་ཌར་ཀེས་ཅིག་ཡོད་འགྲོ་དེ་ད་ད་ནིའུ་སི་ག་ལ་ད་ན་འོང་དེ་རེད་ཤི་ཡ། དེ་མར་ཌར་ཀེས་ཀ་པལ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 ་ཡིན་ནས་པས་ད་ཕི་དེ་སེ་ད་ཡ་སུ་གོ། འོ་དེ་དེ་བཤད་དེ་ད་ཀུན་བཟང་ཁ་ལག་ཟ་བསྡད་ད་ར་ངས་འོ་དེ་བཤད་ར། ཀུན་བཟང་བཀའ་དྲིན་ལོས་ཆེ་དེ་ད་མོ་ཡི་མ་ལ་ན་བསམ་གྱི་ས་ཊོ་པིག་ང་ཚོ་ཁ་ལག་ཟ་དེ་གཅིག་འདི་སེ་སྐྱོ་ར་ཏུ་གཅིག་བྱིས་ད་ངམ་ར་གི་ད། ཀུན་བཟང་། ཁ་ལག་ཟ་རྩིས་མེད་ལ་ཟེར་ར། ཀུན་བཟང་ཉོ་ཤི། ཨ་ནི་ང་འོ་འདི་ཁ་ལས་ལ་བ་ཚང་མ་ལྕགས་པོ་ཆི་ལ་ཡིན་ར། ཁེ་སི་ཧར་དུ་གི་ཡི་ཤི་ཡ། ཀེ། ཁ་ལོ་ཀེ་ང་འོ་ནི་ལས་ཀེ་ཁྱོད་ཧ་ནི་ང་ཁྱོད་ཧ་འོ་ཁྱོད་ངའི་ཇི་ནེ་ཆར་འདི་ར་ད་ཀེ་ཀུན་བཟང་ཀེ་ད་ངའི་ནེ་ཆར་འདི་ར་ད་ང་ཁ་འདྲེ་གཏོང་ར་ད་ངའི་ཚང་མ་ལ་ལྕགས་པོ་ཆི་ལ་ས་ད་ཀུན་བཟང་ཀེ་ཅི་རུ་ངའི་ནེ་མོ་ཨ་ནི་ཉོ་མ་རུ་ཤི་ཏུ་ངའི་ནེ་ཆར་ཧ་གོ་བ་ད་ནི་ཡ་དར་གི་འདི་རོ་བི་ཌིའོ་རེད་ད་ར་རོ་བི་ཌིའོ་འདི་སྐྱིའུ་ཆི་འདེ་འདེ་ཡ་ཀུན་བཟང་ནི་ལ་ད་ཀུན་བཟང་། ད་ལ་ད། ཁ་ལོ། ང་ཡི་ཀེ་རེག་ཊར་ག་འདྲ་ཡོད་ཁྱོད་ལ་ད། ད་ནི་ངའི་ལ་ས་མི་ཚང་མ་ལ་ཟབ་ཟབ་བྱིས་ལ་ས་ད་བུ་མོ་བུ་མོ་ཚོ་ལ་ད་ཁྱོད་ལ་ད། མོ་ཡ། ཁྱོད་ད་སུ་ལ་ད། མོ་ཨིད་ན་ཌར་པོ་ཁ་བོ། ཧོ་ནི། ཀེ་རེ་ཉོར་ཡོད་མ་ཁྱོད་ལ། ད་ཀུན་བཟང་ཡོང་དང་པོ་རང་ཆུ་ལོ་སྤྲོད་ཡིན་ད་ར། དང་པོ་རང་ཆུ་ལོ་སྤྲོད་ཡིན་ར་ག་རེ་ཅིག་ཅིག་ཆིས། ཡང་ང་སེམས་ཁྲལ་ལངས་སོང་དེ། མོ་ཡ་མོ་ཡ་མོ་ཡ་ཨོ་ཊོ་ན་ཡ། མོ་ཨོ་ཊོ་ན་ཕོན་ཨེ་འདྲ་པར་ཀིང་ཨེ་འདྲ་ཨེ་འདྲ་བི་ཌིའོ་འདི་རྒྱབ་ཕྱི་ལོ་སྟོན་ཨེ་འདྲ་བྱེད་ཡོད་ད་ར་ཡ། ད་ངའི་སེམས་ས། འོ་འདི་བེ་རེད་འོ་འདི་བེ་རེད་ངའི་སེམས་པ་ན་སྐད་ཆ་བཤད་པ་ཐོག་མ་བྱེད་འོ་འདི་རེད་ད་ང་སེམས་པ་བསམ་ས། ད་ངའི་མོ་ལའོ་སོ་ས། མོ་ལ་ཁ་མོ་ར་སི་ཐོ་ཡ། ངའི་མོ་ལ་ལའོ་སོ་ས། ཁྱི་ཚེ་འདི་ལ་ན་ཡང་ཆོས་མ་ར་སོ་ས། ད་ན་ང་མོ་རྩ་ལ་ཡོད་རེད་ང་མེ་དི་གོ་ལ་མོ་རྒྱག་ཚེ་འདི་ར་ཆུ་བོར་སོ་ས། ངའི་ཞེ་དྲག་ལམ་ཡ། ད་ལ་ད་ངའི་ཁྱོད་ཁ་དེ་ངའི་ཁ་ཅིག་མོ་ཡ་ཡ། ད་ནི་ཁྱོད་ཅིག་སྐད་ཆ་ལས་མ་ནི། མ་རེད་ཨ་མོ་ཡ་ད། ང་། སང་ཉིན་ང་མོར་ནིང་ར་ཡ། ན་ཡང་ང་ཨོཕ་རེད་ད། ཏ་རིག་19། ཏ་རིག་19ང་ཨོཕ་ར། སང་ཉིན་པི་ཀི་ཧོ་ནང་འབྲེལ་འདུག་ར། ང་སང་ཉིན་ཨི་ཝི་ནིང་ལོ་ང་སེར་ལེབ་ཧ་ཨི་ཝི་ནིང་ལོ་ན་ང་། ཨ་འདི་ས་ང་ཞོ་མི་ལྟ་ཡ་རེད་ཡ། ཞོ་མི་ལྟ་ཡ་རེད་ཨ་ནི་ང་དགོང་དག་ནི་ལེན་པ་དགོང་དག་ང་ཕ་ནི། སྨན་ཁང་ནི་ས་བ་ནི་མ་འགྲོ་འདུག་ལེ་འོ་ལེན་པ། ང་འདྲ་གི་འདུག་བསམ་བློ་བཏང་། འོ་འདི་འོ་འདི་རེད་འོ་འདི་རེད་འོ། ཁ་ཅིག་ན་ད་ད་ཀུན་བཟང་ད་ཞོགས་པ་འདྲི་ན་ཁམས་དང་ཉིན་གུང་མོ་ལས་ར། མོ་ཡ། ག་རེ་མི་ཧ་ར། འོ་མོ་དགོང་དག་འདྲི་ར་ནི་དགོང་དག་ས་ཕ་ད་ལས་འོ་ར་ང་ཀམ་ཏོ་རེད། ང་ད་བསམ་འདི་གལ་སྲིད་མོ་འདྲི་ན་ང་ཡོད་སེ་ཁྲིད་ན་མོ་ད་བསམ་འདི་ད་ཀམ་ཏོ་མོ་ལོ་ཆུང་པོ་ར་ད་ང་ལོ་ཞེ་དྲག་ཟོས་པར། གཟུགས་པོ་ལྟ་ན་ང་ལོ་ཆ་འགྲོ་སྐོར་ར། ལོ་ཆུང་ལ་གོ་ཚོད་ལོ་ཤིན་ཏུ་མ་སེང་ལོ་ལ་ལོ་ཆེན་པོ་ཡོད་ད། མི་སྟ་ཕྱི་ལོ་འགྲོ་ཡ་ད་ག་རེ་ཡིན་ནས་ར་གོ་ས། ད་ད་སྟེ་དེ་ཀུན་བཟང་ངེ་ད། You had a good time ར། ང་ཆུ་ཚོད་8དང་ཕྱེད་ཀ་ལ་ལས་ཀ་ཚར་ལས་ཀ་བི་ཚར་སི་ར་ནི། དེ་ལ་8དང་སྐར་མ་50་40་ད་ཅི། ངས་ཀུན་བཟང་ཀུན་བཟང་ལ་ཀུན་བཟང་བཙོང་ད་ཊོ་མ་ཊོ་ཊོ་མ་བཙོང་ད་འདུག་ར། བཙོང་ད་ངས་ཉོས་ད་ར་ཊོ་མ་ཊོ་ད་ཙི་སེ་འཇང་གོ་འདུག་ར་སེ་འཇང་གོ་ད་ཊོ་མ་ཊོ་ཨ་ཉོས་ཤི། ནི་ཏང་ཚོ་ཁ་ལག་ཟ་ཚེ་ཤེད་ངས་ཁ་ལག་སྟོན་ཏག་ཏག་ཡིན་ར། ངས་ཟོས་ས་ཁ་ལག་ཁྱོད་ལ་ཁྱོད་ཨེགས་པེག་བྱེད་པའི་ངས་ཁ་ལག་ཟོས་བསམ་ཟེར། བསམ་མ་ས། ག་རེ་ཁ་ལག་ཟ་ནོ་ཁོ་གོར་མ་ཟེར་ན་ང་རང་ལས་ཀ་བི་ཤ་རེད། ཨེ་འདྲ་མ་སྐད་ད། ཨང་ག་རེ་སྐད་ཤུགས་རྒྱག་འདུག་གི། མ་རེད་ང་རང་བི་སི་རེད་ང་དྲང་མོ་ཤོད་ར། ས་ཡ་ནང་འདི་ར་ངས་ཁ་ལག་ནང་ནས་ཁ་ལག་ཟོས་ར་ང་སྙིང་རྗེ་སྙིང་རྗེ་ད་མོ་དཀའ་ལས་ཡོད་ར་ཙམ། མོ་ནི་ཁ་ལག་ངས་ཟོས་པ། དུ་བ་བཏང་སི་ཅི་དུ་ཁི་ཅི་དུ། ར་ས་བཏང་འོ་ན་ད་ཅི། བཀྲ་ཤིས་ཤིས། ད་མ་ད་འདི། ད་ང་སི་མི་སེ་ཤེར། ད། ཀྱེ་གཉིས་ཀྱི་ཡ་ད་ཀྱི་ཡུ་ཊུབ་འདི་ད། ང་ཡ་ཏི་མོ་ནོ་ལེཇ་མེད་མོ་ནོ་ལེཇ་མེད་ནི་གེ་ཟེར་ད། ང་ཏི་སི་ཡ། མོ་ཧ་གོ་མ་ལོས་པ། ང་ཏི་སི་ཡ་ཏི་སི་ད། ད་ པ་པ་པ་འགྲོ་ད་ཨ་ནི་ཏིས་ཅིག་ཁ་ལོ། མ་རེད་ད་ཀུན་བཟང་དང་ངས་རྫུན་པ་ཤོད་ང་ཀུན་བཟང་I swear་ང་ཁྱོད་ལ་ཡོད་ཉིན་གནང་རོགས། ང་ཡ་ཅོག་ཚོ་ལ་ཡོད་ར་ང་རང་ངས་སྐད་ཆ་བཤད་ངས་ད་ང་ཁྱོད་ལ་གནང་ཡོད་འགྲོ་ངས་རྫུན་པ་ཤོད་ང་ན། Okay, anyone else? ཁ་ཅིག་ཀུན་བཟང་ཁ་ཅིག་གནང་རོགས་ཟེར་ན་ཀུན་བཟང་ཡིན་འདྲ་དེ། ངས་ལ་ས་ཉི་མ་ཉོ་རོ་ལ་འདི་རུ་འདི་ག་སྙིང་རྗེ་མཐོང་གི། སོ་སོ་སྤུན་ཀྱག་སྤུན་ཀྱག་ཡིན་ཙང་སྟེར་བཏང་གི་མེད་ད་འོན་ཏེ་ལ་I swear། ང་དྲང་པོ་ང་དྲང་པོ་ཤོད་ར་ང་ད། ཉི་མ་རོ་དུས་ཚོད་ཨེ་འདྲ་དེ་ང་ཚོ་བི་ཌིའོ་བཟོ་ར། ཅག་སེམས་ཁྲལ། ཁོ་ཚང་ཁྱོད་སྐད་ཆ་འདྲ་མ་བཤད་ད་ལོ་རེ་ང་བི་ཌིའོ་ཚང་མ་བཀར་ཅི་དོ་ར། དེ་ལས་ང་གང་འདྲ་མ་ད་དེང་སང་ད་ང་ཚོ་ག་རེ་ཡིན་ན་ད་ཤ་ཨེ་འདྲ་ཅིག་སྟོན་ཤོག་ར་ད། ཏིས་མ་ཟེར་ལ། ང་གང་འདྲ་ལ་བ། པོ་པོ་ཏིས་ཟེར་ན་ནི། ཧ་ལོ། ང་ཡ་ཡ། ང་སོང་ངེ་ན་ང་མོ་མེད། ཅིག་ཐུག་ཅིག་ཐུག་I swear ཅིག་ཐུག་ང་གང་འདྲ་ལ་བ་ང། This is natural. ཕེ་ད་ང་གང་འདྲ་ལ་བ། ང་རང་གང་འདྲ་ཡིན་གི་འདི་རེད་ཡ་ཅིག་ཀྱ་ཨེ་འདྲ་རོ་ཚ་ཁ་ཚ་གི་རོ་ཚ་བོ་ད་ཡིན་ཏག་ཏག་འདི་ད་ལ་བསྡད་ས། अपनी जगह में बैठता है, अपनी जगह यहाँ पे बैठता है यार, ऊपर नहीं जाता, नीचे नहीं जाता, ठीक है? དེ་མ་ལས། ཡུ་ཊུབ་ཁ་ཤས་ཡ་མིན་འདི་ད་དང་པོ་ཡུ་ཊུབ་ཚང་མ་བཟོ་མཁན་ཚང་མ་གཅིག་ཡུ་ཊུབ་ར་ཡ་བཟོ་མཁན་ཚང་མ་གཅིག་རེད་མ་ཁ་ཤས་ཏིས་ཅིག་ཡང་ཡག་པོ་ཡོད་ད་སྐད་ཆ་བཏང་ད་ག་འདྲ་ཡིན་ནའི་ཡག་པོ་རེད་ད་ར། ང་ཚོ་ཨེ་འདྲ་མེད་ཡ་དྲང་པོ་ཤོད། དཔེ་རོ་བཞག་མེད་ང་ཚོ་ཁྱོད་རུ་ལ་ཡིན་མེད་ཡུ་ཊུབ་ད་བཟོ་མཁན་ད་བོད་པ་ཞིག་ད། ཡུ་ཊུབ་བཟོ་མཁན་མང་པོ་རེད་ད། ཚང་མ་སྐད་ཆ་ཚང་མ་ཡ་འཇལ་ཁ་ཤས་སྐད་ཆ་དཔེ་ཡག་པོ་ཤོད་ད་ཁ་ཤས་དོང་ནུ་བ་ར། དོང་ནུ་བ་ར་སྐད་ཆ་བཏང་བ་ར་ཨེ་འདྲ་རེད་ད། སྐད་ཆ་ཡག་པོ་ཞིག་ང་ཚོ་ཨེ་འདྲ་མེད་ཡ་དྲང་པོ་ཤོད་ང་ཚོ། པ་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 ཡིན་ར་ན་དུ་ཅིག་བྲིས་རེད་ན་མ་འདྲ་ཅིག་བྲིས་པ་རེད་ཡ། ཁ་ཅིག་ལ་དྲང་པོ་ཤོད་ར་ཕེ་ད་ཕེ་ད་ཁྱོད་མ་ཤེས། ད་ད་སྐད་ཆ་བཤད་སྟངས་སྦྱང་དགོས་ཨེ་འདྲ་མ་ཤེས་ད་པ་འདི། ཁ་ཅིག་སོ། ཨ་ད་ང་ཚོ་ཡ་ཡ་ཡུ་ཊུབ་ནང་ག་འདི་ལ་ད་དེ་གལ་སྲིད་ང་ཚོ་སྐད་ཆ་བཤད་སྟངས་མིན་ས་སྐད་ཆ་ད་མཚམས་མཚམས་ད་ཊ་རའི་བྱེད་མཁན་དྲུག་འདུག་སྐད་ཆ་ཡག་པོ་རོ་ཤེས་མཁན་དྲུག་འདུག་ར་ཡ། ཡིན་ནའི་ཡུ་ཊུབ་གཅིག་པོ་ནང་བཤད་ཡ་མ་ར་སྐད་ཆ་ཡག་པོ་དེ། མི་མཉམ་པོ་ཤེས་ནི་ནི་ཡུ་ཊུབ་ལ་ཡག་པོ་ལི་ར་ཡ། ད་རེས་ག་འདྲ་ཞིག་ད་སོ་སོ་ཡིན་གི་ནི་ཡོད་ན་མ་ཐུབ་ན་ཆ་ཡ་མ་རེད་ལ། བའི། དེ་ཡོད་ར། ཡ་ཡ་ད་ད་སྐུ་ཚེ་ཚེ་ཡག་པོ་རོ་སྤྲོ་སོ་ད་ད་ལི་ང་བྲིས་ལ་སོ་སྐུ་སངས་རྒྱས་ད་ལི་ང་བྲི་བ་བྲོ་ཡིན། ཏོང་ད། ཨ་ནི་ཤོག་ཤོག་ཧ་དེ། ཐབ་ཚང་རེད། ཨ་ནི་ཁ་ལག་ནི་ངས་བཟོས་པ། ཏང་སྟེར་ནས་ང་དཀྲུག་རེ་ཤག Okay, thank you for watching. Bye bye. ཚང་མ་ལ་good night.